ཆ་ཤས་རེད་ཟེར་ཅིག་དེ་འདི་འདྲས་ཅིག་གོ་བྱུང་རེད་བ། དེ་འདྲས་ཅིག་གོ་བྱུང་། ཡིན་ན་ཡང་འདི་ལ་ཡང་ང་རང་གིས་ཅིག་དོ་སྣང་ར་བྱས་བྱས་ག་འདྲས་ཡིན་ན་བསམ། དེ་འདྲས་ཡིན་གྱི་མ་རེད་བསམ། ད་ང་ཚོའི་དེ་རེད་ཟེར། ང་ཚོ་ཆབ་སྲིད་ཀྱི་དབུ་ཁྲིད་ཅིག་ཕ་གིར་ཕེབས་བྱས་ཨ་ནི། བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ཡ་དེ་ང་ཚོས་ད་ང་ཚོ་བོད་པས་ལབ་ཡ་དེ་ཕར་བཞག་ད་དབུ་ཁྲིད་ལབ་ཡ་དེ་ཕར་བཞག་ནས་ང་ཚོ་བོད་པ་དཀྱུས་མ་ཅིག་གི་སེམས་ནང་དྲན་མ་ཤེས་ཡ་ཅིག་དེ་འདྲའི་ཆགས་བསྡད་ཡོད་རེད། དེ་བྱས་ནས་དེ་འདྲ་རེད། དེ་ཙམ་ཡིན་གྱི་མ་རེད་བསམ། ད་ད་ལྟ་ངས་ག་བ་ཡང་དེ་དེ་འདྲ་སོང་ཙང་། དེ་ནས་དེ་མུ་མཐུད་ནས་དེ་མི་འདུག་ད་ནས་ཨ་ནི་སྐུ་ངོ་གིས་དེའི་ཐོག་ལ་ཡ་གསལ་པོར་གི་ཙང་བཟོས་གནང་གི་མི་འདུག་གང་ཡིན་ཟེར་ན། བོད་དེ་ད་ལྟའི་གནས་སྐབས་སུ་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་པ་དང་ཟེར་བཟོ་འདྲ་དེ་འདྲ་དང་གཅིག་ཨ་ནི་འདི་མེད་ན་ང་ཚོ་ཕར་བོད་ཕར་ལོག་ཕྱིན་འགྲིག་གི་རེད་བ་ཟེར་རོ། དེ་འདྲས་ཅིག་མང་པོ་ཞིག་གསུངས་གནང་གི་རེད་བ། ཐད་ཀར་ཡག་པོ་གསུངས་གནང་མ་སོང་། དེ་སོང་ཙང་ལྷག་པར་དུ་ངས་ཅིག་ག་རེ་ཡིན་ཟེར་ན། ད་ལྟའི་དེ་གྲོས་ཚོགས་ནང་ལ་ཡ་དགེ་ལུགས་ཀྱི་ཨ་ནི་ད་ལྟའི་ང་ཚོ་སྤྱི་འཐུས་ཨ་འབྲུག་ཚེ་བརྟན་ལགས་ཀྱིས་དེ་འདྲས་བྱས་ནས་ད་དེ་བོད་དེ་རྒྱ་ནག་གི་ཆ་ཤས་རེད་དང་མ་རེད་དེ་ཕར་ཐག་བཅད་རོགས་བྱེད། དེ་ཅིག་གསལ་པོ་ཞིག་བཟོ་རོགས་བྱེད་ཟེར། སྐུ་ངོས་བཟོས་གནང་མ་སོང་ང་། ད་དེ་བཟོས་མ་གནང་རྒྱུ་མཚན་ག་རེ་ཟེར། ང་དེ་བཀའ་འདྲི་ཞུ་ཡ་དེ་ཡིན། ལགས་སོ། ཨ་ནི་ང་དེ་དྲི་བ་གཉིས་པ་ཞིག་དེ་ད་ཁུངས་འགྲིག་གི་ཡིན་ན། ད་ད་དུས་ཚོད་མི་འདུག་ད་སེམས་ལ་ཞུ་ཡ། ད་ད་རིང་ངས་ཁ་ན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 ་སྐད་ཆ་བཤད་པ་རེད། ད་ངས་ད་རིང་ག་རེ་བཤད་འདོད་སོང་། ད་ད་འདོད་ཀྱི་གསལ་པོ་ཆགས་ཀྱི་ཡོད་མ་རེད་བ། གྲོས་ཚོགས་ནང་ལོགས་ལ་ཆབ་སྲིད་བརྩི་གི་ཡོད་རེད། དེ་ངས་ཤེས་ཀྱི་ཡོད། དེ་ལ་དཔག་པའི་ངས་ལན་རྒྱག་གི་རེད་བ། ཨོ། གསལ་པོ་བཟོས་ཡོད། ད་ཁྱེད་རང་གྲོས་ཚོགས་ཀྱི་ལས་རིམ་ཆ་ཚང་ཞིག་ད་ད་རིང་ངས་བཤད་བསྡད་དེ་ག་རེ་བཤད་ཀྱི་ཡོད་རེད་ནི། ད་རིང་ཆ་ཚང་ཅིག་རྒྱལ་སྤྱིའི་སྤྱི་ཚོགས་ལ་ཁྱོན་ཡོངས་ནས་འགྲེལ་བཤད་འདི་བརྒྱབ་འདུག་གི་ཡོད་ཟེར་ལབ་ནས་གོ་བརྡ་འཕྲོད་ཀྱི་ཡོད་མ་རེད། ད་གོ་བརྡ་མ་འཕྲོད་མཁན་ཅིག་ལ་ཨམ་ཅོག་ནང་ལོགས་གསེར་བླུགས་ནས་འགྲོ་ཡ་གང་ཡང་ཡོད་མ་རེད། ངས་ད་འདི་རེད་བཞག